ཕྱི་ན་གངས་དཀར་ནང་བའི་འཆམ་ནའང་། ནང་དུ་མུན་པའི་སྨག་ཆེན་འཐིབས་པའི་ཚེ། གཙུག་ལག་རིག་པའི་ཉིན་བྱེད་འདྲེན་པ་པོ། སློབ་དཔོན་ཐོན་མིའི་བཀའ་དྲིན་ཡང་ཡང་དྲན། བོད་ཀྱི་ཡིག་གཟུགས་ནི་བོད་བཙན་པོའི་དུས་ནས་ད་ལྟའི་བར། ཡིག་མཁན་མཁས་པ་རྣམས་ཀྱིས་རྡོ་ལག་བརྒྱུད་ཀྱི་ཚུལ་དུ་བོད་ཀྱི་ཡིག་གཟུགས་རྒྱུན་འཛིན་དང་དར་སྤེལ་བྱས་ཏེ། མེས་པོ་གོང་མ་རྣམས་ཀྱི་ཤེས་རབ་དང་བློ་གྲོས་ཀྱི་སྙིང་བཅུད་སྦྲུམ་པའི། དེ་དག་མཚོན་བྱེད་རི་མོའི་རིག་བྱེད་དེ། ཕྲ་ཞིབ་ཡིག་གཟུགས་ཐོན་པ་ཤིན་ཏུ་གཅེས། ཞེས་སྔོན་བྱོན་མཁས་པས་གསུངས་པ་ལྟར། དོན་གཉེར་གྱི་འདུན་མ་ཟབ་མོས་ཐོས་བརྩོན་གྱི་ཤེས་རབ་མཚོན་པའི་རྔ་ཡུལ་གསེར་དགོན་གྱི་གྲྭ་གཞོན་སློབ་གཉེར་བ་རྒྱ་དཔལ་ཡེ་ཤེས་ལགས་ཀྱིས་བགྲང་བྱ་དུ་མའི་རིང་། སྨྱུག་རྩེ་ལྷ་ཡི་ཁ་ལོ་བསྒྱུར་བ་ལྟ་བུའི་མདོ་སྨད་ཀྱི་ཡིག་མཁན་མཁས་པ་རྒན་པ་ཀར་འབངས་ལགས་ཀྱིས་གཙོས། དགེ་རྒན་སྐལ་ལྡན་དང་དགེ་རྒན་བསྟན་པའི་རྒྱལ་མཚན། དགེ་རྒན་བློ་བཟང་བསྟན་འཛིན་བཅས་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་དེ་དག་གི་ཞབས་ཏོག་སྤྱི་བོས་བསྟེན་ཏེ། བོད་ཀྱི་ཡིག་གཟུགས་སྣ་ཚོགས་ལ་སློབ་གཉེར་མཐར་ཕྱིན་པ་བྱས་པའི་འབྲས་རྟགས་སུ། གྲྭ་གཞོན་རྒྱ་དཔལ་ཡེ་ཤེས་རང་དང་སྐལ་བ་མཉམ་པའི་སློབ་གྲོགས་བློ་གསར་རྣམས་ལ་ཡར་སྐུལ་གྱི་ལེགས་སྐྱེས་ཙམ་དུ་དམིགས་ཏེ་ཡིག་གཟུགས་འགྲེམས་སྟོན་འདི་སྤེལ་བ་ལེགས། ཡིག་གཟུགས་འགྲེམས་སྟོན་འདི་ལ་ཆེད་དུ་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། བོད་ཀྱི་སློབ་གསོ་བ་ཆེན་པོ་ལུང་ཡོན་ཏན་རྒྱ་མཚོ་མཆོག་གིས་ཕུལ་བའི་ཤིས་ཚིག་མཁྱེན་པའི་དཔལ་འབར་དམར་སེར་རལ་གྲིའི་གཟི། མཛངས་བློན་ཞི་བའི་གསང་གསུམ་ཞིབ་ཏུ་སྦིན། གངས་ཅན་ཡི་གེའི་སྒྱུ་འཕྲུལ་གསར་གཏོད་མཁན། ཐོན་མིའི་སློབ་དཔོན་ཐོན་མི་ཕྱོགས་ལས་རྒྱལ། རྗོད་བྱེད་ཚིག་གི་རང་མདངས་མ་ཉམས་པའི། བརྗོད་བྱའི་གསང་གནད་མ་ལུས་གསང་བར་སྟོན། གང་གང་མཚོན་བྱེད་ཡི་གེའི་སྒྱུ་འཕྲུལ་དེ། མཛེས་ཉམས་མགྲིན་སློབ་ཕྲ་བུམ་ངོ་མཚར་འདྲེན། བྱ་སྒྲུབ་དགའ་སྟོན་དར་བའི་དགོན་སྡེ་དང་། གནའ་དེང་རིག་པ་འཕེལ་བའི་སློབ་གླིང་སོགས། ཡུལ་དང་རིག་གནས་དཔར་བའི་འཇིག་རྟེན་ཀུན། དབྱངས་གསལ་ཡི་གེའི་འཕྲུལ་གྱིས་མཛེས་པར་བྱས། ཀྲུང་གོ་བོད་ལྗོངས་མཐོ་རིམ་ནང་བསྟན་སློབ་གླིང་གི་ཡོན་གནས་འཛིན་ཐོག་ཨུ་ཡོན་པ་ཀྲུའུ་ལེགས་པའི་བློ་གྲོས་ལགས་ཀྱིས་རྒྱལ་ས་པེ་ཅིན་ནས་ཤིས་ཚིག་བཤེས་གཉེན་མཁས་པའི་བཀའ་དྲིན་ལ་བརྟེན་ནས་སྐད་ཆ་དངུལ་ཆུའི་ཐིགས་པ་རེ་རེ་ཡིས་རྒྱལ་ཁའི་གྲུབ་འབྲས་མངོན་དུ་གྱུར་པ་འདི་རང་གི་མི་ཚེའི་གཟི་བརྗིད་ངོ་མ་ཡིན། ཕ་མེས་གཙུག་ལག་རིག་པའི་རྒྱ་མཚོ་ལ་ཐོས་བརྩོན་དཀའ་སྤྱད་ཕྱོགས་བཟུང་མཛེས་པ་ཡིས། ཤེས་རིག་ཡོན་ཏན་གཟུགས་སུ་བཞེངས་པ་ཡི། ཕ་མེས་སྒྱུ་རྩལ་གསར་བ་ཕྱིར་འདིས་བརྒྱན། ཇོ་ནང་གཞན་དོན་བགྲོ་གླེང་ཆེན་མོའི་ཚོགས་གཙོ་མཁན་དོན་དམ་དཔལ་གྱིས་ཕུལ་བའི་ཤིས་ཚིག་འཇམ་དབྱངས་རྣམ་འཕྲུལ་ཐོན་མི་སམ་བྷོ་ཊས། ཐུགས་བསྐྱེད་ཕུན་ཚོགས་དཔལ་གྱི་ཡེ་ཤེས་ལས། ལེགས་པར་འཁྲུངས་པའི་སྣང་བརྙན་ཡིག་གཟུགས་འདིས། མཛད་འཕྲིན་ཉི་ཟླའི་རྒྱུན་དུ་འགྲོགས་པར་སྨོན། བོད་ནང་བ་ཀུན་དགའ་སྙིང་བོའམ་ཁ་ཧྥུ་ཅན་གྱིས་རྒྱ་ནག་ཀོང་ཏུང་གི་རང་དགོན་དཔལ་དངོས་སྟོན་ཉི་མ་གླིང་ནས་ལྷ་དར་དང་བཅས་ཕུལ་བའི་ཤིས་ཚིག་འཇམ་དབྱངས་ཐོན་མིའི་ཤེས་རབ་ལས། འཁྲུངས་པའི་ཡི་གེ་མཚན་བཟང་བཞད། རྒྱུན་འཛིན་མེས་པོ་གོང་མ་ཚོའི། ཤུལ་བཞག་ནོར་འདི་བོད་མིའི་རྒྱན། བློ་ལྡན་འཇམ་དཔལ་ཡེ་ཤེས་ཀྱིས། རྣམ་དཔྱོད་རྩལ་གྱི་སོར་རྩེ་ནས། འཁྲུངས་པའི་ཡིག་གཟུགས་མ་ཎི་གིས། མཛད་སྒོ་ཉིན་བྱེད་ཨེ་མ་རྨད། ཁེ་ཉེན་རྩོད་པའི་དུས་རབས་འདིར། ཡིག་གཟུགས་ཉི་མའི་དཀྱིལ་འཁོར་གསལ། མི་རིགས་ཤིག་གི་བླ་སྲོག་འདི། བསྐལ་པའི་བར་དུ་རྟག་གནས་ཤོག། རྒྱལ་ཀུན་ཤེས་རབ་ལང་ཚོ་མཚར་སྡུག་འབུམ། བཅུ་ཕྲག་གཞོན་ནུའི་མཚན་དཔེར་སྨིན་པའི་ལྷ། རབ་འབྱམས་མཁྱེན་རབ་ཡེ་ཤེས་མེ་ལོང་ཅན། འཇམ་པའི་དབྱངས་ཀྱི་བློ་གྲོས་སྣང་བ་སྩོལ། བརྩེ་ཆེན་ལྷག་བསམ་དཀར་བའི་མདངས་ལྟར་དཀར། རྣམ་དཀར་དགེ་བའི་ལ་རྟག་ཏུ་གཞོལ། གཙུག་ལག་རིག་པའི་ཞུ་རྒྱུད་ཡོངས་སུ་གཏམས། བཀའ་དྲིན་ལྷུར་མེད་བཤེས་གཉེན་རྣམས་ལ་འདུད་དོ། ཞེས་མཆོད་པར་བརྗོད་པས་མདུན་བསུས་ཏེ་གང་ཞུ་བར་བྱ་བ་ནི། ཐོག་མར་ཆོས་སྲིད་ལུགས་གཉིས་ཀྱི་མཛད་འཕྲིན་འོད་སྣང་དཀར་པོས་ལྷོ་རྒྱུད་ཀྱི་སྐྱེ་འགྲོ་ཡོངས་ལ་ཕན་བདེ་བླ་མེད་གནང་བའི་གསེར་དགོན་གྱི་སྒར་ཁག་གི་མཆོག་སྤྲུལ་རྣམ་གཉིས་དང་། ཚོགས་འདུ་ལྷན་རྒྱས་རྣམ་པ། རིགས་ལྔ་རིག་པའི་ཐུགས་རྒྱུད་ཡོངས་སུ་ཕྱུག་ཅིང་འཆད་རྩོད་རྩོམ་གསུམ་གྱི་མཛད་འཕྲིན་ནམ་མཁའ་དང་མཉམ་པའི་དགེ་བའི་བཤེས་གཉེན་དམ་པ། ཇོ་ནང་ཡང་དག་བསྟན་པའི་བྱེད་པོ་དགེ་བའི་བཤེས་གཉེན་ངག་དབང་དངོས་གྲུབ་དཔལ་ལགས་ཀྱིས་གཙོས་དགེ་བའི་བཤེས་གཉེན་རྣམ་པ་དང་། སྔོན་བྱོན་མེས་པོ་གོང་མའི་ཤུལ་བཞག་གི་རིན་ཆེན་ནོར་བུ། ཉམས་འགྱུར་སྟོང་གིས་ཕྱུག་པའི་ཟབ་ཁྱད་བོད་ཀྱི་ཡིག་གཟུགས་ལ་ནང་བྱན་ཆུད་པའི་ཡིག་མཁན་རྣམ་པ། ཐོས་བསམ་སྒོམ་པའི་འཛམ་གླིང་མི་ཚེ་རྒྱན་དུ་འཛིན་པའི་བརྩེ་བའི་ཆོས་གྲོགས་རྣམ་པ། རབ་དཀར་ལྷག་བསམ་དཀར་པོའི་རང་མདངས་དབང་དུ་འཚེར་བའི་ཁྱིམ་མི་གཉེན་ཉེ་སོགས་འདིར་བཞུགས་ལྷན་རྒྱས་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་ནི་གུས་པ་བདག་གི་ལོ་ཟླ་མང་པོར་རྨི་ལམ་དུ་རྨིས་པའི་ཕུགས་བསམ་ཆུང་ཆུང་ཞིག་མངོན་འགྱུར་བྱུང་བའི་ཉིན་མོ་ཡིན་པས། ཁྱེད་ཅག་སྐུ་མགྲོན་ཡོངས་ཀྱིས་ས་ཐག་རིང་ཐུང་ལ་མ་ལྟོས་པར་གུས་པ་བདག་གི་ཡིག་གཟུགས་འགྲེམས་སྟོན་མཛད་སྒོ་འདིར་ཆེད་དུ་ཕེབས་པར་བཀའ་དྲིན་སྙིང་ནས་ཞུ་བ་ཡིན། དེ་ཡང་གངས་རྒྱན་མཁས་པའི་ཐོག་མ་འཇམ་དབྱངས་མི་ཡི་རྣམ་རོལ་སློབ་དཔོན་ཐོན་མི་མཆོག་གི་བློ་གྲོས་ཀྱི་རྩལ་ལས་བྱུང་བའི་བོད་ཀྱི་ཡིག་གཟུགས་ནི། བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་ད་ལྟའི་བར་ཡིག་མཁན་མཁས་པ་རྣམས་ཀྱིས་མདོ་ལེགས་སྦྱར་གྱི་ཚུལ་དུ་བོད་ཀྱི་ཡིག་གཟུགས་རྒྱུན་འཛིན་དང་དར་སྤེལ་བྱས་ཏེ། མེས་པོ་གོང་མ་རྣམས་ཀྱི་ཤེས་རབ་དང་བློ་གྲོས་ཀྱི་སྙིང་བཅུད་སྦྲུམ་པའི་རིག་གནས་འདི་ཁ་བ་གངས་ཅན་པས་མཚོན་པའི་འཛམ་གླིང་ཡུལ་གྲུ་འདི་ཡི་དཔལ་ཡོན་ཕུན་སུམ་ཚོགས་པ་ཞིག་གྲུབ་ཡོད། དེས་ན། དེ་རིང་ཁ་རྩང་རིག་གནས་སྣ་མང་དར་བའི་དུས་རབས་འདིར། བོད་ཀྱི་ཡིག་མཁན་རྣམས་ཀྱིས་རང་རང་གི་ས་ནས་ནུས་རྩལ་ངོམ་བཞིན་པའི་སྒང་འདིར། གུས་པ་བདག་ལའང་བོད་ཀྱི་ཡིག་གཟུགས་ལ་དགའ་བའི་འདུན་པ་འགོག་ཏུ་མེད་པ་ཞིག་སྐྱེས་བྱུང་། དེ་ནས་བཟུང་བཀའ་དྲིན་ཅན་གྱི་དགེ་རྒན་དུ་མ་བསྟེན་ཏེ་ཡིག་གཟུགས་ལ་འབད་བརྩོན་ལྷོད་མེད་བྱ་བའི་ཁུལ་ཡིན། ཡིན་ན། དེ་རིང་གི་ཡིག་གཟུགས་འགྲེམས་སྟོན་འདི་ལ་ང་རང་གིས་བྲིས་པའི་ཡིག་གཟུགས་མི་འདྲ་བ་56ལྷག་ཡོད། དེ་དག་ནི་བཀའ་དྲིན་ཅན་གྱི་དགེ་རྒན་རྣམ་པས་ང་རང་ལ་ཁྲིད་པ་གནང་བཞིན་ཚད་ལྡན་དང་ཁུངས་ལྡན་ཞིག་ཨེ་ཡོང་ལ་འབད་པར་བྱས་ཡོད། དཔེར་ན། སུག་རིང་སུག་ཐུང་གཉིས་དབུས་གཙང་གི་ཡིག་མཁན་གྲགས་ཅན་རྒན་བསྟན་འཛིན་གྱི་ཕྱག་རྒྱུན་དང་། ཆིག་མ་ཚིག་དང་ཆིག་ཆེན་འབྲུ་ཚ་བཅས་རྒན་ཞབས་ཕྱི་ཚེ་རིང་གི་ཕྱག་རྒྱུན་དང་། དབུ་ཅན་དང་ལན་ཚ་གཉིས་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོའི་ཕྱག་རྒྱུན་དང་། གཞན་ཞང་ཞུང་སྨར་ཆེན་སྨར་ཆུང་སྟག་གཟིག་སྤུངས་ཡིག་སོགས་གནའ་ཡིག་ལས་གྲུབ་པ་དང་། ལོ་ཆེན་བེེ་རོ་ཙ་ནའི་ཕྱག་རྒྱུན་མདོ་སྨད་མགོ་ལོག་གི་སྡེར་ནང་གསར་བྲིས་སོགས་ཀྱང་ཡོད། དེ་དག་ནི་དགེ་རྒན་བཀའ་དྲིན་ཅན་ཡིག་མཁན་ཆེན་མོ་རྒན་པད་དཀར་ལགས་དང་། རྒན་སྐལ་ལྡན། རྒན་བློ་བཟང་བསྟན་ཁོ། རྒན་བློ་བཟང་བསྟན་འཛིན། རྒན་བསྟན་པའི་རྒྱལ་མཚན་བཅས་ཀྱིས་ཐུགས་བརྩེ་བའི་སྒོ་ནས་ང་རང་ལ་ཁྲིད་པ་ཡིན། ཡིན་ན་ཡང་ང་ནི་ད་དུང་བྱིས་བློ་ར་བ་ན་ཡོན་ཏན་གྱི་འཁོར་ལོ་མ་རྫོགས་པའི་མྱུ་གུ་ཆུང་ཆུང་ཞིག་ཡིན་པས། ངས་བྲིས་པའི་ཡིག་གཟུགས་རྣམས་ལ་སྐྱོན་མང་བོ་དང་མི་འདང་ས་ཆེས་མང་པོ་ཡོད་ངེས་པས། འདིར་བཞུགས་མཁས་དབང་རྣམ་པས་དགོངས་འཆར་ལྷུག་པོར་གནང་རྒྱུ་ནི་ངའི་རེ་བ་ཉག་གཅིག་ཡིན། ཡང་གཅིག་བཤད་ན། ད་ཐེངས་ཀྱི་ཡིག་གཟུགས་འགྲེམས་སྟོན་མཛད་སྒོ་འདི་ང་རང་ཉིད་ཡར་རྒྱས་སུ་འགྲོ་བའི་ཆེད་དང་། ཞོར་དུ་རང་དང་སྐལ་བ་མཉམ་པའི་གྲོགས་པོ་རེ་ཟུང་ལ་ཡར་སྐུལ་ཞིག་ཏུ་སོང་ན་དེ་ལས་ཀྱང་བཟང་སྙམ་པ་ཡིན། དེས་ན། ཇི་སྐད་དུ། རྩོམ་ལ་མཁས་ཀྱང་ཚིག་འབྲུ་མི་འབྱོར་ན། དཔའ་རྩལ་ཆེ་བའི་དཔའ་བོ་ལག་དང་འདྲ། ཞེས་དང་། ཚིག་གི་དག་ཆས་དོན་གྱི་རྣམ་ཅན་ཀྱང་། དོན་གྱིས་གོ་བའི་ཚིག་གི་རྟགས་ཐོན་པ། དེ་དག་མཚོན་བྱེད་རི་མོའི་རིག་བྱེད་དེ། ཕྲ་ཞིབ་ཡིག་གཟུགས་ཐོན་པ་ཤིན་ཏུ་གཅེས། ཞེས་སྔོན་བྱོན་མཁས་པས་ཇི་སྐད་གསུངས་པ་ལྟར་རང་གི་སྙིང་ལ་བཅངས་ཏེ། མ་འོངས་པར་ཡང་ཡིག་གཟུགས་ལ་འབད་བརྩོན་ལྷོད་མེད་བྱ་རྒྱུའི་ཆོད་སེམས་དང་ཡིད་ཆེས་ཆེན་པོ་ཡོད་དོ། མཇུག་མཐར། ཕྲན་གྱི་ཡིག་གཟུགས་འགྲེམས་སྟོན་འདི་ལ་མཐོང་ཆེན་དང་རྒྱབ་སྐྱོར་གནང་བའི་སེར་དགོན་གྱི་དབུ་ཁྲིད་རྣམ་པ་དང་། དགེ་རྒན་དང་ཆོས་གྲོགས་ཕུ་ནུ་ཉེ་འབྲེལ་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། དཔལ་གྱི་ཆོས་སྡེ་ཆེན་པོ་རྔ་ཡུལ་སེར་དགོན་གྱི་བསྟན་བདག་ཆེན་མོ་སྲས་མཆོག་སྤྲུལ་ཀུན་དགའ་ཕུན་ཚོགས་ལགས་ཀྱིས་ད་ཐེངས་ཀྱི་བགྲོ་གླེང་འདི་དང་འབྲེལ་བའི་གསུང་བཤད་གནང་རོགས་ཞུ། བཀའ་དྲིན་ཆེ། ད་དེ་རིང་གང་ཡིན་ཀྱང་ད་འདི་མི་སེར་དགོན་ཐུབ་བསྟན་ཕྱོགས་ལས་རྣམ་རྒྱལ་གླིང་གི་ཁོར་ཡུག་འདི་ནས་འཚར་ལོངས་བྱུང་བའི་གྲྭ་ཆུང་འདི་མི་ལྟ་བུ་ཞིག་ན་རང་དང་དགོན་པ་ཐར་སྡེ་ཡོངས་ཀྱི་དེ་གི་དེ་ནས་རྒྱབ་སྐྱོར་གྱི་ཚུལ་དུ་ཞུས་ན་ཆོག་གི། འོ་ཡ། དེའི་ཚབ་ཞུས་ཏེ་ནི་དེ་གི་སྐད་ཆ་མདོར་བསྡུས་སུ་ཞུ་དགོས་པ་དེ་ཡིན་གྱི་རེད། ཡིན་ན་ད་ཐོག་མར་འདིར་ཕེབས་པའི་ཕྱོགས་སོ་སོ་ནས་ཡོང་ཡིན་དེ་གི་བླ་མ་དང་སྤྲུལ་སྐུ། མཁན་པོ། དགེ་བཤེས། དགེ་རྒན། འོ་དེ་ནས་སློབ་མ། དད་ལྡན་མང་ཚོགས་མང་བོ་ཟིག་འདི་ན་ཡོང་ནོ། ཐོག་མར་ངས་སེར་དགོན་ཐུབ་བསྟན་ཕྱོགས་ལས་རྣམ་རྒྱལ་གླིང་གི་བླ་མ་གྲྭ་ཚང་འདུས་པ་རྒྱ་མཚོའི་ཚབ་བྱས་ཏེ་བཀའ་དྲིན་ཞུ་བ་ཡིན། དེའི་འཕྲོ་ནས་བཀའ་དྲིན་ཞུ་དགོས་པ་ནི། གྲྭ་ཆུང་འཇམ་དཔལ་ཡེ་ཤེས་ལགས་ཀྱིས་དགེ་རྒན་པད་དཀར་འབངས་དང་། དེ་དང་རིམ་པའི་དགེ་རྒན་མང་བོ་ཟིག་དེ་ག་ཡོད་པ་དེ་རེད། དེ་ཡིན་ན་དེ་མ་ཚད་ཀྱི་སྡེ་ནང་ས་བཅུ་གི་དགེ་རྒན་རྣམ་པ་ཡིན་ན་རེད། ད་དབུ་ཁྲིད་ཟིག་ཡིག་གཟུགས་མང་བོ་ཟིག་ཡོད་གི། རང་ཉིད་ཀྱི་ད་འདི་ཚོ་ཅང་མྱིང་རེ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 ་ནས་མི་ཤེས་གི་ར། འོན་ཀྱང་འདིའི་དགེ་རྒན་རྣམ་པས་འདི་མི་ཡིན་ནོ་མཐོང་ཆེན་ཡིན། ཨོ་ཡ། འདི་ན་དགོན་པའི་ཁོར་ཡུག་ན་ཕེབས་ཡོད་ནོ་མིག་མཐོང་ལག་ཟིན་རེད། དེ་ཡིན་དང་དེ་ནས་བཟུང་སྟེ། གཉིས་པ་དེ་རྣམ་པ་ཡང་བཀའ་དྲིན་ཞུ་བ་དེ་ཡིན། གསུམ་པ་འདྲ་མཚོན་རྒྱུ་ཡིན་ན། ད་གི་ད་སེར་དགོན་ཐུབ་བསྟན་ཕྱོགས་ལས་རྣམ་རྒྱལ་གླིང་འདི་ན། བཤད་གྲྭ་བ་དང་སྒྲུབ་གྲྭ་བ། ཡིག་གྲྭ་བ། རྒྱུད་སྡེ་བ། མང་བོ་ཟིག་ཡོད་པ་དེ་རྣམ་པ་ཐམས་ཅད་ཀྱི་མཁྱེན་གསལ་ལྟར་རེད། དེ་ཡིན་དང་ན་ང་ཅག་དགོན་པ་འདི་ནས། ཨ་ཡ། བཤད་གྲྭ་གི་རྣམ་པ་ཡིན་ན་ཆོག་གི། ཡིག་གྲྭ་གི་རྣམ་པ་ཡིན་ན་ཆོག་གི། སྒྲུབ་གྲྭ་གི་རྣམ་པ། ཁ་ཚང་རེ་རེ་ནས་ཁྱེད་རྣམ་པ་དེ་གི་ངོ་སྤྲོད་རྒྱག་དགོས་ན་དུས་ཚོད་གྲ་མེད་གི་ར། ང་འདྲ་ཟིག་གི་གཞི་ར་མི་ཤེས་གི་ར། མདོར་ན་གཙོ་བོ་དེ་རིང་ཞུ་དགོས་ནོའི་རྒྱུ་མཚན་གང་ཡིན་ཟེར་ན། དེ་རིང་ གྲྭ་ཆུང་འཇམ་དཔལ་ཡེ་ཤེས་གི་བགྲང་བྱ་མང་བོ་ཟིག་གི་རིང་ཀ་འདི་རིགས་ནི་དཀའ་ལས་སྐུ་ཚེགས་མ་འཛེམ་མ། ཡིག་གཟུགས་ཀྱི་རྣམ་པ་མང་བོ་ཟིག་འདི་ན་བྲིས་ཡོད་ནོ། ཡིག་གཟུགས་སྣ་ཁ་56། དེ་རིང་འདི་ན་ཚང་མ་གི་མདུན་དུ་ན་ཨོ་ཡ་བཤམས་འདུག་ནོ་དེ་མོ་ཟིག་རེད། དེ་ཡིན་དང་ན་ད་སྤྱིར་བཏང་ཨ་ཅག་སུ་ཟིག་ཡིན་ན། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལ་སོགས་པ་རིག་གནས་བཅུ་བོ་འདི། ད་གྲྭ་བ་ཡིན་ན་རེད། གྲོང་བ་ཡིན་ན་རེད། ཡོད་ཚད་ཀྱི་འཛིན་སྐྱོང་སྤེལ་གསུམ་ཡིན་ནི། འདི་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་དུ་འགྲོ་བའི་ཆེད་དུ། ཐུགས་ཁུར་རྒྱ་ཆེན་པོ་གནང་དགོས་ནོ་དེ་སྔ་མ་ནས་ད་ལྟ་མ་འོངས་པ་ཡིན་ན་ར་འདས་མ་ད་གསུམ་གི་རིང་ག་དེ་ཀུན་པོ་ཡིན་ཟིག་གི་འདི་ཚོའི་ཐོག་འཛིན་གི་ང་ཅང་ཁུ་ཚུར་ཡིན་ནི་ཐུགས་ཁུར་གནང་དགོས་ནོ་དེ་བཤད་མ་དགོས་པ་རེད། དེ་ཆི་ཟིག་ག་ཟེར་ན་སྤྱིར་བཏང་ད་སྔོན་མ་བླ་མ་གོང་མ་རྣམ་པ། བླ་རྒན་གྲྭ་རྒན། ཨོ་ཡ་དགེ་རྒན་རྣམ་པ། ཨོ་ཡ་དགོན་པའི་ཁ་འཕྲོད་ལས་སྣེ་རྣམ་པ། ཨོ་ཡ་ཚོ་བ་སོ་སོའི་དེ་གི་དེ་ནས་འགོ་ཁྲིད་རྣམ་པ། གང་གི་ཕྱོགས་ནས་ཡིན་ན་ར་ཐུགས་ཁུར་དང་རྒྱབ་སྐྱོར། གང་གི་ཕྱོགས་ནས་མང་བོ་ཟིག་མཛད་ཟིན་པ་རེད། རེད་དྲ་ཡིན་ནའང་དེ་རིང་སང་ཉིན་དུས་རབས་21པའི་སྐབས་དེ་ལ། སྤྱིར་བཏང་དགོན་པའི་ཁོར་ཡུག་ཡིན་ན་རེད། སློབ་གྲྭ་ཡིན་ན་རེད། གྲོང་བ་སོགས་ཁོར་ཡུག་ཡིན་ན་རེད། མང་བོ་ཟིག་དེ་གི་དེ་ནས། འུ་ཅག་གི་འདི་མ་གི་སངས་རྒྱས་ཀྱི་བསྟན་པ་ཟེར་ན་ཆོག་གོ། དེ་ཡིན་ཟིག་གི་གོང་ནས་གོང་དུ་འཕེལ་ཕྱིར་ཟེར་ན། འདི་ཚོའི་ཕྱོགས་དེ་ལ་དེ་གི་རིག་གནས་འདི་ཚོ་ཡིན་ཟིག་གི་ཡིན་ད་མིན་ད་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ནོ། དེ་བཤད་མ་དགོས་པ་ཞིག་རེད། རེད་དྲ་ཡིན་ནའང་དེ་རིང་སང་ཉིན་གི་དུས་རབས་འདི་མཚོན་རྒྱུ་ཟེར་ན། ད་མང་བོ་ཟིག་གི་འདི་ཞབས་ཏུ་འཕངས་ནས་གཞན་གི་ལམ་ཁ་མང་བ་ཟིག་འབུད་གི་ཡོད་ནོ། ལྷག་པར་དུ། ཨོ་ཡ། རྒྱུ་དཔལ་འབྱོར་འདི་སྒྲུབ་རྒྱུའི་ལམ་ཁ་རྐྱང་རྐྱང་མ་གཏོགས། ཨོ་ཡ། གཞན་གྱི་བྱ་བ་མང་བོ་ཟིག་གི་ཐོག་བསམ་བློ་གཏང་གི་མེད་ནོ། རང་ཉིད་མི་རིགས་གང་ཡིན་ཀྱང་མི་རིགས་ཀྱི་འདི། ཨོ་ཡ། བྱ་བ་མང་བོ་ཟིག་སྒྲུབ་ཐུབ་ཀྱི་ཡོད་དང་མེད། མང་བོ་ཟིག་ཡོད་ཀྱི་རེད་དྲ། ཡིན་ནའང་ད་ངའི་རེ་བ་གཙོ་བོ་གང་ཡིན་ཟེར་ན། མ་འོངས་པ་བླ་མ་དང་སྤྲུལ་སྐུ། མཁན་པོ་དང་དགེ་བཤེས། གྲྭ་ཆུང་། སློབ་མ་རྣམ་པ། མང་ཚོགས་རྣམ་པ། མང་བོ་ཟིག་གི་ཡིན་གཅིག་མིན་གཅིག་གི་རིག་གནས་བཅུ་བོ་འདི་རང་རང་སོ་སོའི་ནས་དགའ་ཕྱོགས་ཀྱི་ཐོག་ནས་ཡིན་ན་ཆོག་གི། དེ་མིན་ན་ར། ཅིག་འདི་ཚོའི་ཕྱོགས་ནས། ཨ་ཡ། ཤི་རི་ཟིག་དགོས་ནོ་དེ། སྤྱི་ཚོགས་ཐོག་ག་གི་ཅིག་གི་ལྟོས་པ་དུ་དྲ་ཆི་མོ་ཟིག་རེད། སྔོན་མ་གི་བླ་མ་དང་སྤྲུལ་སྐུ་དགེ་བཤེས་དགེ་རྒན་རྣམ་པ་མང་བོ་ཟིག་གི་དཀའ་ལས་བརྒྱབ་ནི། ད་ལྟ་གི་ཅིག་གི་གཞུག་མ་མང་བོ་ཟིག་གི་དེ་འཛིན་སྐྱོང་མ་སྤེལ་ན། སངས་རྒྱས་ཀྱི་བསྟན་པ་ཟེར་གི་འདི་ཇོ་དུ། ཕྱི་ནས་འཛིན་རྒྱུ་རེད། ཕྱི་ནས་སྐྱོང་རྒྱུ་རེད། དེ་གཞུག་མ་གི་འཛིན་མཁན་པ་རྣམ་པ་ཐམས་ཅད་ཀྱི་ལམ་ཀ་གཞན་ལ་ཕྱོགས་ནས་སོང་ན། སངས་རྒྱས་ཀྱི་བསྟན་པ་ཉམས་རྒྱུ་རེད། འཇིག་རྒྱུ་རེད། དེ་ཚོའི་ཐོག་བསམ་བློ་གཏང་དགོས་གི་ཟེར་རྒྱུའི་རྒྱུ་མཚན་དུ་མ་ཟིན་མདོར་བསྡུས་ཀྱི་སྐད་ཆ། དེ་ནས་ད་ལྷག་པར་ལྷག་ཏུ་དེ་རིང་འདི་ནས་བླ་མ་དང་སྤྲུལ་སྐུ། དེའི་ནང་ནས་དགེ་རྒན་རྣམ་པ་ཕྱོགས་སོ་སོ་ནས་ལེ་བར་མང་། ཨ་ཡ། སྒྲོན་ནི་འདི་ནས་དགོན་པ་འདིའི་ཁོར་ཡུག་ཐོན་ནོ། ངའི་བླ་མ་གྲྭ་ཚང་དང་མི་སྡེ་ལྷ་སྡེ། ཁ་འཕྲོད་ལས་སྣེ་བ་རྣམ་པ། དེ་ནས་གྲྭ་ཆུང་འཇམ་དཔལ་ཡེ་ཤེས་ཀྱིས་ཁོང་གི་ཚབ་བྱས་ཏེ་ནི་ཁྱེད་རྣམ་པ་བཀའ་དྲིན་ཞུ་ཞུ་བ་ཡིན། དེ་ནས་ད་བྱེད་ཀྱི་དེ་ན་གཞི་རྒྱུ་མང་བོ་ཟིག་ཡོད་གི་ར། ཡིན་ནའང་ངས་དེ་ཐོབ་ཤེས་མ་བྱེད། ཡུལ་ཤེས་མི་ཤེས་མང་བོ་ཟིག་ཕྱིར་འཇོག་གི། མཇུག་མཐར། སྤྱིར་སངས་རྒྱས་ཀྱི་བསྟན་པ་འདི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་རྒྱུ། དེ་ནས་སྤྱིར་བཏང་གི་ཆ་ག་ཆོས་བརྒྱུད་རིས་མེད། ཨོ་ཡ། གྲུབ་མཐའ་དྲུག་དགེ་ལུགས་པ་དང་རྙིང་མ་བ། ཇོ་ནང་བ། བཀའ་བརྒྱུད་པ། བོན་པོ། ས་སྐྱ་བ་ལ་སོགས་པ། ཆོས་བརྒྱུད་དྲུག་གི་ངོས་ནས་གི་ཆ་ཆགས་ཡོད་པ་རེད། དེ་ཡིན་ན་རྔ་བ་ལུང་པ་འདི་ན། དགོན་པ་50ཟིག་ན་ཉེ་བ་རེད། རྒྱལ་ཁབ་ཀྱི་ངོས་ནས་དགོན་པ་42ཡོད་རེད། དེ་མ་ཡིན་པའི་བཙུན་མའི་དགོན་པ་ཡང་དྲུག་ཡོད་པ་དེ་རེད། ད་50ཟིག་ལ་ཉེ་བ་དེ་དག་ཐམས་ཅད་ཀུན་པོ་ཡིན་ཟིག་གི། གཅིག་རྒྱབ་གཅིག་ཟ་རྒྱབ་གང་བྱེད་པ་དང་། དེ་མ་ཚད་ཀྱི་ཕྱོགས་སོ་སོ་གི་དེ་གི་དེ་ནས་ད་སྤྱིར་ན་ངས་བཤད་བྱེད་པའི་རྒྱུ་མཚན་གྲུབ་མཐའ་རེ་སོ་སོ་ནས་ཡོད་ཚད་ཀྱི་འུ་ཅག་སྐད་ཆ་ཟིག་ག་ལག་པའི་ནང་ང་ལག་པ་བཞག་སེམས་པའི་ནང་ང་སེམས་པ་བཞག་ཟེར་རྒྱུ་རེད། དེ་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པའི་ཐོག་ག་ཨོ་ཡ། ཁྱོད་དང་ང་དེ་མི་ཟེར་འདུག་ག་ཀུན་པོ་ཡིན་ཚུལ་གྱི་མཛུབ་གུ་ལྔ་བཅངས་ཟིན་ནི་མ་འོངས་པའི་བསྟན་པ་རྒྱས་ཕྱིར་དུ་ཐུགས་ཁུར་བྲེལ་གནང་རྒྱུ། ལྷག་པར་དུ་དགེ་རྒན་རྣམ་པས་སློབ་མ་འདི་དང་འདི་བཞིན་གྱི་དེ་གི་སྐྱོང་བ་ནང་བཞིན་གྱི་རྒྱབ་སྐྱོར་དང་ཐུགས་ཁུར། འདི་ཚོའི་ཐོག་སྙིང་སྟོབས་ཡག་པ་ཟིག་བྱེད་རྒྱུ། ཨོ་ཡ། མཇུག་མཐར་གྱི་སྐད་ཆ་ཡིན། བཀྲ་ཤིས་བདེ་ལེགས་ཞུ། དེ་མ་ཚད་དང་། དེ་བཞིན་ནས་གཏམ་བཤད་གནང་མཁན་ཡིན་ཚུལ་གྱི་ཇོ་ནང་བསེ་དགོན་པའི་བསྟན་བདག་ཤར་སྤྲུལ་པའི་སྐུ་རིན་པོ་ཆེ་བཀྲ་ཤིས་དོན་ཁོ་མཆོག་གིས་གསུང་བཤད་གནང་རོགས་ཞུ། ཆོས་སྡེ་ཆེན་པོ་བསེ་དགོན་ཐུབ་བསྟན་ཕྱོགས་ལས་རྣམ་པར་རྒྱལ་བའི་ཡོ་ལང་ཡིད་དགའ་བའི་ཚལ་དུ་ནས། དགོན་འདིའི་གྲྭ་བཙུན་འཇམ་དཔལ་ཡེ་ཤེས་ཀྱིས། བགྲང་བྱ་དུ་མ་གྱི་རིང་ལ་འབད་པ་ལྷུར་ལེན་མཛད་ནས། ཡིག་གཟུགས་ཀྱི་འགྲེམས་སྟོན་མཛད་སྒོ་འདིའི་ཐོག་ང་ཚོ་གླིང་ག་འདི་དགོན་པ་འདིའི་འདུ་ཁང་སྒོ་ཁ་ནས་ཞིག་འཚོགས་དགོས་བྱུང་། དེས་ན་འདིའི་ཚོགས་ཐོག་ཏུ་འདི་ལྟ་བུ་ཟིག་མཚོན་ན། སྲས་སྐྱབས་མགོན་རིན་པོ་ཆེས་གཙོས་པའི་མདོ་ཁམས་གཉིས་ཀྱི་ས་ཆ་ནས་དགེ་བའི་བཤེས་གཉེན་རྣམ་པ་དང་། སྒྱུ་རྩལ་བ། དེ་མ་ཡིན་པའི་ད་ཅིག་སྤྱི་ཚོགས་ཀྱི་ཐོག་ལ་སྐད་གྲགས་ཆོད་པའི་མི་སྣ་མང་བོ་ཟིག་དེ་རིང་འདིའི་ཐོག་སྐུ་ལྗིད་པོ་གི་ཡང་མོ་ཡིས། ཐུགས་ལྗིད་མོ་གི་དྭངས་མོ་ཡིས། འདིའི་ཐོག་ལྷག་བསམ་རྣམ་པར་དག་པ་ཟིག་གི་རྒྱབ་སྐྱོར་གནང་ནི་ཞིག་ཕེབས་ནོ། དགོན་པ་གྲྭ་ཚང་མི་སྡེ་ལྷ་སྡེ་ཐམས་ཅད་པོའི་ཚབ་བྱས་ནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཞུ་བ་དང་ཆབས་ཅིག་ཏུ་འཚམས་འདྲི་ཞུ་གི་ཡིན། ད་དེ་ནས་དེ་རིང་ལྟ་བུ་ཟིག་མཚོན་ན། སྤྱིར་བཏང་གི་ང་ཚོའི་དགོན་པ་འདི་ལྟ་བུ་ཟིག་མཚོན་ན་མི་སྡེ་ལྷ་སྡེ་ན་མང་བོ་ཟིག་ཡོང་ཡོད་གི། དགོན་པ་གྲྭ་ཚང་གི་ངོས་ནས་ན་ར་གྲྭ་བ་མང་བོ་ཟིག་འཛོམས་ཡོད་ནི་དེ་མོ་ཟིག་རེད། དེས་ན་ཚང་མ་ཅིག་དགའ་དགོས་ནི། སྤྲོ་དགོས་ནི། དེ་ལྟ་བུ་གི་དུས་ཚོད་ཅིག་ག་དེ་རིང་ཆགས་བསྡད་ཡོད་ནི་རེད། སྤྱིར་ཆི་ལས་ཟེར་ན་ང་ཚོ་བོད་མི་རིགས་ཀྱི་རིག་གནས་གང་དང་གང་ཟིག་ཡིན་ན། གཙོ་བོ་དེ་གི་བོད་མི་རིགས་ཀྱི་ཚེ་སྲོག་འདི་གསར་སྐྲུན་ཡིན་ནི་བཞེངས་སྐྲུན་ཡིན་དགོས་ན་ཐོག་མར་ཡིག་གཟུགས་འདི་རག་ལས་ཀྱི་ཡོད་གི། རང་གིས་ནི་དེ་བསམ་གི་ཡོད། སྤྱིར་བཏང་གི་ང་ཚོའི་སྐད་ཅིག་ཡོད་པ་ཙམ་གྱིས་མི་རིགས་ཀྱི་ཚེ་སྲོག་འདི་སྐྱོབ་མི་ཐུབ་གི། དེས་ན་ང་ཚོའི་མི་རིགས་འདིའི་ཚེ་སྲོག་དེ་ཞིག་སྐྱོབ་དགོས་ན། ཡི་གེ་གི་གཟུགས་ཀྱི་ལམ་ནས་སྐྱོབ་ནི་སོང་ན། ད་རུང་ཡིན་ན་ང་ཚོ་མི་རབས་ནས་མི་རབས་བརྒྱུད་ནི། ང་ཚོའི་མིའི་རིགས་ཀྱི་ཚེ་སྲོག་གི་སྙིང་བཅུད་ཟེར་ན་འདྲ་གི། ལྷག་པར་གྱི་དེ་བོད་མི་རིགས་ཀྱི་རིག་གནས་ཀྱི་སྙིང་བོ། དེའི་ནང་ནས་ཀྱང་དེ་གི་ང་ཚོའི་བྱམས་པ་དང་སྙིང་རྗེ་བརྩེ་བ། འོ་དེ་ལྟ་བུའི་དེ་གི་ནང་ཆོས་ཀྱི་དགོངས་དོན་ལྟར་དུ་ཅིག་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་མེད་ཟེར་གྱི་ཆོས་དང་འདི་ཐམས་ཅད་ཀྱི་བརྗོད་དོན་དེ་ང་ཚོའི་ཡི་གེ་གཟུགས་ཀྱི་ལམ་ནས་ཅུང་ཙམ་ང་ཚོ་སྲུང་སྐྱོབ་མཛད་ནི་སོང་ན། ད་རུང་མུ་མཐུད་ནས་ལོ་ངོ་དུ་མ་ཟིག་རིང་ག་ང་ཚོ་འཚོ་ཞིང་གནས་ཐུབ་པ། འོ་དེ་ལྟ་བུ་ཟིག་རེད་བསམ་རྒྱུའི་ཐོག་རང་ཡིན་ན་ཅིག་སེམས་བསམ་པའི་གཏིང་སྙིང་རུས་པའི་གཏིང་ནས་ཅིག་རེ་བ་འདྲ་ཆེ་ནི། འོ་དེ་མོ་ཟིག་ཡིན་ཟེར་རྒྱུ་དེ་ཡིན། དེ་མ་གཏོགས་པའི་ད་ང་ཚོ་ཅིག་སྐད་ཡིག་ཟིག་སྐད་ཟིག་ཙམ་ཟིག་གནས་ནི་དེ་ན་དེ་རིང་སང་ཉིན་གི་སྤྱི་ཚོགས་ང་ཚོ་ཧར་ཚུར་གི་ཅིག་ད་ཀྲུང་གོའི་ནང་རྒྱལ་གི་ཡིན་ན་ར་ཅིག་ཧར་ཚུར་གི་མི་རིགས་སོ་སོ་འབྲེལ་འདྲིས་ཡེད་ཀྱིན་ན་ང་ཚོའི་ཡི་གེ་ཉམས་ཚར་བ་རེད། ད་སྐད་ཙམ་ཡོད་ནི་རེད། ང་ཚོའི་མི་རབས་འདི་རྫོགས་དུས་རྫོགས་ནི་རེད་ཟེར་ནས་སྐད་ཆ་དེ་མོ་མང་བོ་ཟིག་ང་ལ་མ་ཐུག་ཅི་ཡོང་གི་འདུག་དེ་ལྟ་བུ་ཡིན་ན་སྐད་ཆ་མང་བོ་ཟིག་ཡོང་གི་རེད་དུས་རང་གི་སེམས་ན་ཧ་ཅང་མ་སྐྱིད་པའི་བཟོ། མ་འོངས་པ་ན་ང་ཚོ་བོད་མི་རིགས་ཀྱི་ཐོག་ཡང་འདི་ངེས་པར་དུ་མི་ཡོང་མི་སྲིད་པ་རེད་ཨ་བསམ་བྱེད་ཀྱི། དེ་རིང་སང་ཉིན་གྱི་གཅིག་ན་དུས་ཆོས་རེད། གཉིས་ན་ཁིར་ཀ་རྒྱལ་ཁབ་ཀྱི་སྲིད་ཇུས་རེད། གསུམ་ན་ང་ཚོའི་མི་རིགས་ཀྱི་གནས་སྟངས་རེད། གང་གི་ཆ་ནས་འདང་བརྒྱབ་ན་འོ་དེ་ལྟ་བུའི་གནད་དོན་འདི་མི་ཡོང་མི་སྲིད་པ་ལྟ་བུ་རེད། ཆགས་ཀྱི་ཡོད་ནི་ཚོ་དེ་མོ་ཟིག་རེད། དེ་ལྟ་བུ་རེད་ཟེར་འདིའི་དུས་ཚོད་ཀྱི་ནང་ལ་ད་རང་དགོན་འདི་ལྟ་བུ་ཟིག་མཚོན་ན་ར། གྲྭ་བ་མང་ནི་རེད། ཡིན་ན་ར་དེའི་ནང་ནས་ཀྱང་རང་རང་སོ་སོ་གི་མ་བསྐུལ་དང་བླངས་ཀྱི་ངང་ནས་འདི་ལྟ་བུའི་བགྲང་བྱ་དུ་མ་གི་རིང་ག་དགེ་བའི་བཤེས་གཉེན་རྣམ་པ་སྤྱི་བོའི་གཙུག་ཏུ་བསྟེན་ཏེ་ནི་ཡི་གེ་གི་གཟུགས་ཀྱི་ལམ་འདི་ཁིར་ཀ་ཆིར་གྱི་ནི་རྩོམ་པ་ཡི་དེ་ནི་འབད་པ་བྱས་ཏེ་ནི། ད་ད་ལྟ་ཡིན་ན་ང་ཚོ་ཡིག་གཟུགས་མང་བོ་ཟིག་མཚན་གྱི་བཟུང་ནི། ཡིག་རིགས་མི་འདྲ་བ་ཟིག་ན་འདྲ་བའི་དཔེར་ན་དེ་ལྟ་བུ་གི་56གི་དེ་རིང་ཡིག་གཟུགས་ཀྱི་འགྲེམས་སྟོན་ཡིན་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་སྤྱན་ལམ་ལ་བསྟར་ནི་ང་ཚོ་ཚང་མས་རིག་གི་འདུག་རྒྱུ་འདི་ལྟ་བུ་ཟིག་རེད། འདི་དང་འདི་ལྟ་བུའི་ནི་བོད་མི་རིགས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཐམས་ཅད་པོ་ང་ཚོས་མི་རེ་རེ་གི་ངོས་ནས་མ་བསྐུལ་དང་བླངས་ངོས་ནས་རྒྱུན་ལྡན་དར་སྤེལ་བྱས་ནས་སོང་བ་ཡིན་ན། ང་ཚོའི་མི་རིགས་འདི་རེ་བ་ཞིག་དང་། ང་ཚོའི་མི་རིགས་འདི་ཚེ་སྲོག་ཟིག་ད་རུང་སླར་གསོ་བྱེད་ཀྱི་འདུན་པ་ཆེན་པོ་ཟིག་ངང་ངམ་ཤུགས་ཀྱིས་སྐྱེ་ཡོང་བ་འོ་དེ་ལྟ་བུ་ཟིག་རེད། དེ་ཡིན་ན། རང་གི་དེ་རིང་གང་བྱེད་འདོད་པ་ཡིན་ཟེར་ན། བླ་མ་གྲྭ་ཚང་མི་སྡེ་ལྷ་སྡེ་ཐམས་ཅད་པོས། འཇམ་དཔལ་ཡེ་ཤེས་ལྟ་བུའི་མི་མང་བོ་ཟིག་གི་ཐོག་སྐྱེད་སྲིང་ཡེད་རྒྱུ། རང་རང་གི་བུ་རྒྱུད་འདི་དག་ཐམས་ཅད་པོ་ཡིན་ན་ར་མི་སྡེ་ལྷ་སྡེ་གི་ནང་ཡིན་ན་འོ་ཡ་ཡར་སྐུལ་གནང་རྒྱུ། འདིའི་ཐོག་ཁ་ཁ་ཅིག་གི་བརྩོན་སེམས་ཡོད་པ་འདུག་རྒྱུ། ཁོང་རྣམ་པ་ཐམས་ཅད་པོའི་ཐུགས་བསམ་ཆུང་ཆུང་རེ་ཡོད་ན་མངོན་གྱུར་གྱི་ལམ་ལ་རྒྱབ་སྐྱོར་གནང་རྒྱུ། དེ་ཡ་ཁ་ཁ་ཅིག་གི་ན་འབུར་འཇོམས་མི་ཡེད་རྒྱུ། འདི་ཧ་ཅང་གལ་ཆེན་པོ་རེད། དེ་དུས་དེ་རིང་གི་དུས་ཚོད་འདི་བརྒྱུད་དེ་ནི་ཁྱེད་རྣམ་པ་ཞུ་བྱ་དེ་འདྲ་ཞིག་ཡིན་ཟེར་རྒྱུ་དེ་ཡིན། དེ་ནས་མཇུག་མཐར་ལྟ་བུ་ཞིག་མཚོན་ན། ད་དེ་རིང་འདིའི་ཐོག་ཁ་མིན་དོན་གྱི་ཅིག་བོད་གངས་རིའི་ལྗོངས་ཀྱི་ མདོ་དབུས་ཁམས་གསུམ་ན་སྐད་གྲགས་ཆོད་པའི་སྡེ་ནང་གསར་བསྐྲུན་གྱི་དགེ་རྒན། དེ་མ་ཡིན་པའི་དགེ་རྒན་པད་དཀར་འབངས། འོ་དེ་མ་ཡིན་པའི་ན་ར་ད་བློ་བཟང་བསྟན་ཁོ་ཟེར་བོ་ནི་འདི་ལྟ་བུ་གི་དེ་ས་ཁང་འཇམ་ཆེ་རབ་རེད། འོ་དེ་མ་ཡིན་པའི་ད་དགེ་རྒན་མང་བོ་ཟིག་རྫ་སེ་སེ་དགོན་པའི་ན་དགེ་རྒན་འཇམ་ཚེ་སང་། འོ་འདི་ཐམས་ཅད་པོ་མང་བོ་ཟིག་ཡོང་བ་ཅོ་འདི་ཐམས་ཅད་པོ་འདི་ཆི་མོ་ཟིག་འདུག་ཟེར་ན། འུ་ཅག་གི་ཡིག་གཟུགས་འདིའི་ཐོག་ག་བོད་གངས་རིའི་ལྗོངས་ལ་ཞབས་ཕྱི་མི་དམན་པ་ཟིག་བསྒྲུབས་ནི་གྲུབ་འབྲས་སྤྱི་ཚོགས་ཀྱི་སྒང་མངོན་གྱི་སྐད་གྲགས་ཆོད་པ་ལྟ་བུ་ཏག་ཏག་རེད། དེ་ཡིན་དུས་ཁོང་རྣམ་པ་ཐམས་ཅད་ཀུན་ནི་མ་འོངས་པའི་ཕྱི་ལམ་གྱི་རིང་མོ་འདིའི་ཐོག་ག་སློབ་མ་མང་བོ་སྐྱེད་སྲིང་གནང་རྒྱུ་ལམ་ལ་བར་ཆད་མེད་པ་དང་བསམ་པའི་དོན་འགྲུབ་པ། འོ་དེ་བཞིན་དུ་འཇམ་དཔལ་ཡེ་ཤེས་འདི་ལྟ་བུ་གི་ད་ཡིག་གཟུགས་མཁན་མང་བོ་ཟིག་མ་འོངས་པ་ན་བོད་ཁ་བ་གངས་རིའི་ལྗོངས་ལ་སྐྱ་སེར་རིས་སུ་མ་ཆད་པ་འོ་དེ་ལྟ་བུ་མང་བོ་ཟིག་འབྱུང་རྒྱུའི་ཐོག་རེ་བ་གསོན་པོ་ཞིག་གི་མཐའ་བརྒྱན་ནས་སྨོན་ལམ་བཀྲ་ཤིས་ཞིག་བརྗོད་དེ་བཀྲ་ཤིས་བདེ་ལེགས། བྱེད་པོ་ཇོ་ནང་དགེ་བཤེས་དངོས་གྲུབ་དཔལ་ལགས་ཡིན། བཀའ་དྲིན་ཆེ། ནང་དོན་ལ་སོགས་པ་དེ་ནས་གཏུམ་མོ་ཙམ་མི་འདྲ་བར་ཧ་ཅང་དེ་ནས་རིན་ཐང་ཆེན་པོ་རྩ་ཆེན་པོ་རེད་བསམ། རང་གིས་ན་དེ་ནས་ངོས་འཛིན་བྱེད་ཀྱི་ཡོད་ཞུ་རྒྱུ་ཡིན། དེ་ནས་རེད། སྤྱིར་བཏང་གི་དབང་དུ་བྱས་ན་གྲྭ་བ་ཅིག་མཚོན་པ་ཡིན་ན། དེ་ནས་ངེས་པར་གྱི་དེ་ནས་ནང་པ་སངས་རྒྱས་པའི་དེ་ནས་ཆོས་ལུགས་ལ་གཞུང་ལུགས་ལ་སྦྱང་དགོས་པ་ཅིག་ནང་པ་སངས་རྒྱས་པ་ཡིན་ཀྱང་ནང་པ་སངས་རྒྱས་པའི་ཆོས་མ་ཤེས་ན་ཧ་ཅང་ཐབས་སྐྱོ་བོ་ཅིག་ཆགས་འདུག་ཡོད་པ་དེ་ནས་རེད། ཡིན་ན་ཡང་ང་ཚོས་ཡིག་གཟུགས་འདི་ལ་བརྟེན་ནས་ད་ཅིག་རིག་གཞུང་མང་བོ་ཅིག་གི་སློབ་སྦྱོང་མ་བྱས་རྩ་བ་ཅིག་ཡོང་གིན་ཡོད་པ་དེ་ནས་རེད། དཔེར་ན་སྔོན་བྱོན་དམ་པ་གོང་མ་རྣམས་ཀྱིས་སྡོམ་བྱེད་འོང་གིན། བཙུན་པ་ལགས་ཀྱང་ཚུལ་ཁྲིམས་མི་འབྱོར་ན། ལོ་དོན་དཔའ་བོ་དབུས་ལ་ཆས་པ་འདྲ་ཞེས་ཡ་དེ་ནས་གསུངས་པ་ནང་བཞིན་གྱི་རིན་ཐང་ཆེ་བ་འོ་དེ་ནས་ཅིག་གིས་དེ་ནས་ཆགས་འདུག་ཡོད་པ་རེད་ཞུ་རྒྱུ་དེ་ནས་རེད། དེ་ནས་དེའི་ནང་དེ་ནས་ང་ཚོས་གྲྭ་བ་ཅིག་བསམ་བློ་བཏང་ན་ཡང་ཅིག་ཀ་ཀླུ་སྒྲུང་གསུམ་གྱི་དེ་ནས་རིག་གཞུང་ཅིག་དང་མི་འདྲ་བར་ཡིག་གཟུགས་ཀྱི་རིག་གནས་འདི་གྲྭ་བ་དེ་ཁ་ཕྱོགས་ལམ་ཕྱོགས་ཡིན་ན་ཡང་དེ་ནས་འོས་འཚམ་ཡིན་པ་ཤེས་དགོས་པ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་རེད་ཞུ་རྒྱུ་དེ་ཡིན། དེ་ནང་བཞིན་གྱི་ད་ང་ཚོའི་ནང་པ་སངས་རྒྱས་པའི་གཏམ་གྱི་དབང་དུ་བྱས་ན་སངས་རྒྱས་བཅོམ་ལྡན་འདས་མདོ་ཕ་རོལ་ཕྱིན་དྲུག་སྐབས་སུ། 500 ཐ་མར་གྱུར་པ་ན་ང་ཉིད་ཡི་གེའི་གཟུགས་སུ་སྣང་། ང་ཡི་མཉམ་དུ་ཡིད་ཞུགས་ལ། དེ་ལྟར་དེ་ལ་གུས་པ་གྱིས་ཞེས་གསུངས་པ་ནང་བཞིན་གྱི་འགྲོ་བའི་དོན་དུ་སྤྲུལ་བའི་རྣམ་པ་ཅིག་ཡང་དེ་ནས་ཡིག་གཟུགས་ལ་སོགས་པ་ཡིན་པ་རེད། དེ་ནས་གསུངས་ཡོད་པ་ཅིག་རེད། བོད་ཀྱི་ཡིག་གཟུགས་འདི་ལ་བརྟེན་ནས་ང་ཚོའི་རིག་པའི་གནས་ལྔ་ལ་མཁས་པ་བོད་མིའི་དེ་ནས་སྲོལ་རྒྱུན་རིག་གནས་སོགས་མདོར་ན་འཛམ་གླིང་གི་རིག་པའི་གནས་བློ་གྲོས་རྒྱ་ཆེན་པོ་ཅིག་རྙེད་ཐུབ་མཁན་ཡོད་པ་དེ་ནས་རེད། རང་རེའི་རྒྱལ་ཁབ་ལ་མཚོན་པ་ཡིན་ན་ཡང་ད་སྐབས་གཟུགས་མེད་ཤུལ་བཞག་རིག་གནས་དར་སྤེལ་བྱེད་བཞིན་པའི་ལམ་ལུགས་གང་ཡང་མཐུན་པ་ཞིག་དང་། དེ་ནས་བོད་ཀྱི་ཡིག་གཟུགས་དར་རྒྱས་བྱུང་ན་བོད་ཀྱི་རིག་གནས་ཡང་དར་ལ། དེ་དར་རྒྱས་བྱུང་ན་རང་རེའི་རྒྱལ་ཁབ་ཀྱི་རིག་གནས་དར་རྒྱས་བྱུང་ཐུབ་པ་ཡིན་པ་དེ་ནས་རེད། དེ་མ་ཟད་སྤྱི་ཚོགས་ཀྱི་དགོས་མཁོ་ཡང་སྐོང་ནུས་པའི་རིག་གནས་ཁྱད་པར་ཅན་ཡིན་པ་དེ་ཐམས་ཅད་ཀྱིས་ཤེས་དགོས་པ་ཅིག་རེད་ཞུ་རྒྱུ་དེ་ནས་རེད། དེ་ནས་ད་ལྟ་ཡིན་ན་ཡང་། དྲན་འཇམ་དཔལ་ཡེ་ཤེས་ཀྱིས་ཡིག་གཟུགས་འབྲི་བའི་ལག་ཤེས་ཡོན་ཏན་དང་ལྡན་པ་དང་དགེ་འདུན་པ་མང་དུ་སྐྱེད་སྲིང་བྱེད་བཞིན་པའི་མཛད་པ་ལ་ང་རང་གི་སྒོ་ནས་ཡིན་ན་རྗེས་སུ་ཡི་རང་བྱེད་བཞིན་ཡོད་ཞུ་རྒྱུ་དེ་ནི་རེད། དེ་ནང་བཞིན་གྱི་ང་ཚོ་ཡིན་ན་ཡང་བོད་ཁ་བ་གངས་ཅན་པའི་ལྗོངས་འདི་ཡར་རྒྱས་སུ་འགྲོ་དགོས་ན། རིག་གནས་དང་། ཤེས་ཡོན། ཡོན་ཏན། ཀུན་སྤྱོད། འོ་དེ་ནས་ཅིག་ཚོང་ལས་དཔལ་འབྱོར་གང་གི་ཕྱོགས་ནས་ཕྱོགས་མང་པོ་ཅིག་གི་སྟེང་ནས་ཡར་རྒྱས་འགྲོ་དགོས་རེད་མ་གཏོགས་ཕྱོགས་གཅིག་ནས་ཡར་རྒྱས་འགྲོ་མི་ཐུབ་པ་ཅིག་རེད། དེའི་རྒྱུ་མཚན་གྱིས་ང་ཚོའི་ཚོགས་པ་དགོན་པ་ཅིག་ལ་མཚོན་ན་ཡིག་གཟུགས་འབྲི་བ་འདི་རིགས་དེ་ཡང་ཡོང་དགོས་པ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་རེད་ཞུ་རྒྱུ་འོ་དེ་ནས་ཅིག་ཡིན། དེ་མ་གཏོགས་ད་དེ་རིང་ཆ་ལ་ང་ཚོས་མང་པོ་ཅིག་དྲན་ཚོད་ཞུས་པ་ཡིན་ན། ད་དེ་ནས་མང་པོ་ཞིག་ལ་མང་པོ་རེད། ད་ནི་ད་ཡིན་ན་ཡང་ང་ཚོས་འདི་ནས་སྐད་ཆ་མཇུག་བསྡུ་རྒྱུ་དེ་ཡིན། ས་གནས་ཐམས་ཅད་སྐུ་ཁམས་བདེ་ཐང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་བཀྲ་ཤིས་བདེ་ལེགས་ཞུ། མདོ་སྨད་རྔ་ཡུལ་སྒོ་མང་དགོན་གྱི་གྲྭ་བཙུན། བོད་ཀྱི་ཡིག་གཟུགས་འབྲི་བ་ལ་དགའ་བས་བོད་དང་མདོ་སྨད་སོགས་སུ་བཤེས་གཉེན་དུ་མའི་མདུན་ནས་བོད་ཀྱི་ཡིག་གཟུགས་སྣ་ཚོགས་བྲིས་ནས་གྲུབ་འབྲས་གཡུར་དུ་ཟ་བ་ལོན་པ་མ་ཟད། དེ་རིང་འཇམ་དཔལ་ཡེ་ཤེས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་པད་དཀར་འབངས་སམ་རྒན་ཕུན་ཚོགས་ཐུབ་ཆེན་ལགས་ཀྱིས་གསུང་བཤད་གནང་རོགས་ཞུ། བཀའ་དྲིན་ཆེ། གྲྭ་བཙུན་འཇམ་དཔལ་ཡེ་ཤེས་འདི་ཟིག་ག་མཚོན་ན་ཁིར་གི་ཡིག་གཟུགས་བཤམས་སྟོན་འདི། ང་ཁོ་པར་དགོན་པ་ད་ཕལ་ཆེར་52ལ་འདིའི་ནང་ནས་ཡིག་གཟུགས་སྣ་ཁ་མང་ང་། འདི་མོ་ཟིག་བཤམས་སྟོན་ཡིན་ནོ་ཕལ་ཆེར་ཐེངས་དང་པོ་རེད། ཐེངས་དང་པོ་རེད། འདི་ནི་ས་ཆ་འདི་ནས་དགོན་པ་རང་གི་ནང་ནས་བཤམས་སྟོན་ཡིན་ནོ་ཕལ་ཆེར་ཐེངས་དང་པོ་ཡིན་གྱི་རེད་བསམ་གི། དེ་ཡིན་ན། འདི་གི་ཆི་ཟིག་ཡོད་གི་ཟེར་ན་ས་ཆ་འདིའི་མང་ཚོགས་བཟོ་རྒྱུ་མེད་གི་དགོན་པ་ཐམས་ཅད་ད་སྐུལ་སློང་གི་ཚུལ་དང་། སྤྱིར་ན་ཡིག་གཟུགས་ཀྱི་རིག་གནས་འདི་ལ་རྒྱབ་སྐྱོར་ཆེ་ས་ནས་བཤད་ན་བོད་གངས་ཅན། ཆུང་ས་ནས་བཤད་ན་ས་གནས་འདིའི་སྐོར། རྔ་བའི་ཡུལ་ལྗོངས་དེ་ལས་ཀྱང་འདི་ཡིན་ན་དགོན་པ་རང་གི་ཡིག་གཟུགས་འདི་ལ་མཐོང་ཆེན་བྱེད་དགོས་ནོ་འདི་ཞིག་གི་སྐུལ་མ་དང་ཡ་མཚན་དུ་ཐེབས་རྒྱུ་རེད། འདིའི་སྦྱང་ནུས་དུས་ཚོད་འདི་ཟིན་ན་ར་ལོ་ཁ་ཤས་མི་མ་རེད། ལོ་གཉིས་གསུམ་གི་ནང་འདི་མོ་སྦྱང་བཞག་རེད། སྤྱིར་ན་ཡིག་གཟུགས་སྦྱང་མཁན་ཟིག་གི་ཡིག་གཟུགས་བྲིས་ན་ཕལ་ཆེར་ལོ་10་ཀ་20འི་བར་མ་སྦྱངས་ན་ཡིག་གཟུགས་ཚད་ལྡན་དུ་མངོན་བརྗོད་ཚིག་ཟིག་དཀའ་མོ་འདྲ་ཟིག་ཡིན་ན་ར་འདིའི་ལོ་གཉིས་གསུམ་འདིའི་ནང་ཞིག་གི་རྨད་དུ་བྱུང་བའི་གྲུབ་འབྲས་ཡག་པ་ཐོན་ནོ་ད་མིག་མཐོང་ལག་ཟིན་རེད། ཁ་གི་བཤད་མི་དགོས་གི། འདི་ནས་ཞིག་གི་ཅ་ཏག་ཟེར་གི་འདི་ས་བོ་ད་རེད། ཞིག་གི་རྗེས་སུ་ཡི་རང་གི་གནས་ཟིག་རེད། དེ་དངོས་སུ་ཡོ་ཡ་མཚན་གལ་ཆེ་པོ་རེད། དེ་ཆི་ཟིག་རེད་ཟེར་ན། ཡིག་གཟུགས་འདི་སྤྱིར་ན་དེང་སང་རྩིས་འཕྲུལ་དར་བཞག་ནི་རྐྱེན་གི་དེའི་ནང་ཡིག་གཟུགས་འདྲ་མི་འདྲ་བཀོད། དེའི་ཁ་ཡིག་གཟུགས་བོད་ཀྱི་ཡིག་གཟུགས་འདི་མཐོང་ཙིག་གེ་ཆུང་འདི་མོ་ཟིག་གི་སྐབས་རང་གི་ཐུན་མོང་མ་ཡིན་པའི་ཡིག་གཟུགས་བྲིས་རྒྱུན་གྱི་རིག་གནས་འདི་ཉམས་ཆག་ཡ་མཚན་འགྱོ་གི་ནི་སྐབས་དེ་མོ་ཟིག་ག་དེང་སང་ཁི་ཟླ་བ་དེ་རེད། དེ་ཀུན་པོའི་ཞིག་འདི་འགྱོ་ད་རེད། སྲོལ་རྒྱུན་གྱི་ཕྱོགས་ནས་འདང་བརྒྱབ་ན་ར། སྔོན་གྱི་བླ་མ་དགེ་བའི་བཤེས་གཉེན་རྣམ་པའི་ཆི་མོ་འདི་ཡོད་གི། འདི་ཆི་ཟིག་རེད་ཟེར་ན། ཆོས་ལུགས་ཆོལ་ཁ་གི་དབྱེ་བ་གཏན་ནས་མེད་སའི་ཡིག་གཟུགས་རིག་གནས་འདི། དཔེ་མཚོན་བཤད་ན། རྩེ་སློབ་གྲྭ་འདི་ཟིག་ག་མཚོན་ལྟ་ན། དབུས་ཀྱི་རྩེ་སློབ་གྲྭ་ཕོ་བྲང་པོ་ཏ་ལའི་ནང་གི་རྩེ་སློབ་གྲྭ་འདི་ཟིག་ག་མཚོན་ལྟ་ན། དབུ་མེད་ཀྱི་བྲིས་རྒྱུན་དུ་འདི་ནས་གདན་དྲངས་ནི་ཟིག་རེད། སྨིན་གྲོལ་གླིང་། སྨིན་གྲོལ་ཆོས་ཀྱི་རྒྱལ་པོའི་ཕྱག་རྒྱུན་ནས་ཚུར་གདན་དྲངས་ནས་དེ་མོ་ཟིག་དབུ་ཅན་གྱི་ཕྱོགས་དུ་སྙེ་མོ་ནས་ཚུར་གདན་དྲངས་ནས་སྙེ་མོ་ཡོན་བདག་ར་ཨེ་བ་ཡོན་བདག་འདི་འདིའི་སྐོར་ནས་ཚུར་འདི་ཡིན་ཟིག་དེ་བཞིན་དུ། མདོ་སྨད་ཀྱི་ཕྱོགས་འདི་ཟིག་མཚོན་ལྟ་ན་སྡེ་དགེ་ར་འདི་ཕྱོགས་ནས་ཡིག་གཟུགས་རིག་གནས་ཆི་མོ་དར་རོགས་གི། དེ་བཞིན་དུ་བླ་བྲང་བཀྲ་ཤིས་འཁྱིལ་འདི་ཟིག་སྐུ་འབུམ་དགོན་པ། བླ་བྲང་བཀྲ་ཤིས་འཁྱིལ་འདི་ཟིག་མཚོན་ལྟ་ན་ར། འདི་ཡིག་གཟུགས་རིག་གནས་འདི་ཐོག་དང་པོ་ས་སྐྱའི་དབུ་ཅན་འདྲ་གི་འདི་ལན་ཟིག་སྐོར་འདི། ས་སྐྱའི་མཁས་པ་རྔོག་ལོ་ཙཱ་བ་བློ་གྲོས་བརྟན་པ་འདི་བས་སང་གི་ཕྱག་རྒྱུན་དུ་གདན་དྲངས་ནས་ར་ཤུལ་ནས་ཟེར་རེད། བླ་བྲང་བཀྲ་ཤིས་འཁྱིལ་གི་གདན་དྲངས་རྒྱུ་ལྟར་རེད། དབུ་མེད་ཀྱི་ཕྱོགས་དེའི་རྗེས་སུ་འདི་གཞུང་བྲིས་རྩེ་དྲུང་ཐུབ་བསྟན་བསྟན་འཛིན་གདན་དྲངས་ནས་ར་གི་རྩེ་དྲུང་ཐུབ་བསྟན་བསྟན་འཛིན་དེ་མོ་དུ་གདན་དྲངས་ནས་དགེ་རྒན་ནི་དུ་གདན་དྲངས་ནས་དེ་ནས་དར་དེ་མོ་ཟེར་རེད། སྐུ་འབུམ་དགོན་པ་རང་ཟིག་མཚོན་ལྟ་ན་མདོ་སྨད་ཀྱི་དགོན་པ་ཆེ་ཤོས་ཀྱི་ཅག་རེད། ཡིག་གཟུགས་རིག་གནས་ཀྱི་ཡིག་གཟུགས་ཀྱི་ཁུར་གི་མ་དཔེ་ནི་འགྲོ་འོ་དེ་ཟིག་ཁང་པ་ར་བཏབ་བཞག་དེ་མོ་དགོན་པ་ཆེ་པོ་ཆགས་ཀྱི་སྐབས་གང་ཡིན་ན་ད་ཡིག་གཟུགས་རིག་གནས་དེ་མཐོང་ཆེན་ཡེད་ནི་དེ་མོ་དེ་རེད། དེང་སང་གི་ཆ་དེ་རང་ཅིག་འདི་ཟིག་ཡིན་དུས་ཙམ་ཟིག་མ་རེད། ད་དེ་དགོས་མི་དགོས་ཉག་མི་ཉག་གི་ཚད་ཅན་པོ་ང་གི་བཤད་ཚིག་ཚད་མ་རེད། རང་གི་ཐུན་མོང་མ་ཡིན་པའི་རིག་གཞུང་གི་ཆ་ཤས་བླ་ན་མེད་པ་ཟེར་ནོ། ཁོང་དུ་དགེ་རྒན་རྣམས་ཀྱིས་གསུངས་བཞག་ནོ་དེ་རེད། དེང་སང་དེའི་རང་རང་གི་དངོས་ཐོག་བདེན་འཚོལ་གྱི་ཐོག་ནས་ཧ་ར་འདང་བརྒྱབ་ན་ར། བོད་ཀྱི་རིག་གནས་ཡིག་གཟུགས་རིག་གནས་འདི་ཡིག་གཟུགས་འདི་ཡག་པ་ཟིག་མ་ཤེས་ན་སློབ་མ་ཟིག་ག་མཚོན་ལྟ་ན་ར། བོད་ཀྱི་ཡིག་གནས་ཅིག་དེ་ཡི་གེ་མེད་ཀ་སྤྲོ་བ་མེད། ཡིག་གཟུགས་འདི་ཡག་པ་ཟིག་འབྲི་ཤེས་སོང་ན། བོད་ཀྱི་ཡི་གེ་འདི་སྤྲོ་བ་ཟིག་འཕེལ་ཐུབ་གི། དེ་བཞིན་དུ་རང་གི་བརྩམ་བྱ་ཟིག་གང་ཟིག་བྲིས་ན་ར་ཆོག་གི། ཚིག་བཞི་ཙམ་མ་བྲིས་ན་ར་ཆོག་གི། དེ་ཡིག་གཟུགས་ཡག་པ་ཟིག་གི་ལམ་ནས་བྲིས་ཡོང་ན། ཡུན་ཐུང་སྤྲོ་བ་འཕེལ་ནས། དེ་མ་བྲིས་ཁོའི་བརྗོད་བྱའི་དོན་འདྲ་གི་ཚིག་གི་སྡེབ་སྦྱོར་ཆི་མོ་ཡོད་པ་འདི་བཞག་ན་ཧ་ཅང་ཧ་ཅང་ཧ་ཅང་ད་ཟུར་ལྟ་ཙམ་གྱི་ལས་ཆེད་ཆེད་དུ་ཉམས་མི་འཇོག་ཅིག་ཚོད་རེ་དེ་མོ་ཟིག་ཐུག་དང་ཟིག་དེ་བཞིན་དུ། དཔལ་འབྱོར་འདྲ་འདིའི་ཕྱོགས་ནས་ཡིག་གཟུགས་རིག་གནས་འདི་ཆེད་དུ་ཅིག་རྒྱབ་སྐྱོར་འདྲ་འགྲོ་དཀའ་གི་དེ་དེའི་ཕྱོགས་ལ་དོ་སྣང་མེད་ནི་མང་གི། རང་གི་མི་རིགས་ཀྱི་བླ་སྲོག་ལྟ་བུ་འདི་ཚིག་དེ་ར་འདང་མི་རྒྱག་ག་དཔལ་འབྱོར་གནས་སྐབས་ཀྱི་འདི་ཙམ་ཟིག་ག་ཟིག་དེ་ཅིག་འདང་རྒྱག་གོ་ནི་སྐབས་ཧ་ཅང་ཞིག་རེ་འགྲོ་ཆེ་གོ་ནི་རེད། དེ་ཚིག་དེ་འདང་མི་རྒྱག་ག་ཡིག་གཟུགས་རིག་གནས་འདི་ཚིག་དེ་མཐོང་ཆེན་མཛད་རྒྱུ་འདི་ཞིག་གི་གལ་ཆེན་པོ་རེད་བསམ་གི། དེ་ཡིན་ན། དགོན་པ་འདི་ལྟ་བུ་ཟིག་ག་མཚོན་ན་གྲྭ་ཚང་སྟོང་ཕྲག་ལྷག་བཞུགས་སའི་དགོན་པ་ཆེ་པོ་རེད། འདིའི་ནང་ཡིག་གཟུགས་སྣ་ཁ་56འདི་མོ་འབྲི་ཆོག་ཐུབ་ཆོག་འདི་ཚོ་ཕལ་ཆེར་ཐོག་དང་པོ་ཡིན་གྱི་རེད། དེ་མི་ཚད་སྔ་བ་ནས་ད་འདི་ རྒན་ལོ་ཚང་གཏམ་ཀུན་ད་འདི་ཡིག་གཟུགས་འདི་སྐལ་བ་ཟིག་འབྲི་མང་ང་ཟིག་འབྲི་ཐུབ། ད་དེ་མ་གཏོགས་འདི་མོ་ཡིག་གཟུགས་འབྲི་ཐུབ་ནི་ཕལ་ཆེར་མེད། ད་ངེད་ཅག་གི་དགེ་རྒན་ཟིག་གི་མྱིང་ཐོག་ནས་ཡོད་ནི་རེད། ཁྱི་ཡོད་ནི་རེད། འདི་མོ་ཡིག་གཟུགས་མང་ང་ཟིག་ཚིག་ག་ཟིག་ར་འབྲི་ཐུབ་གོ་མ་རེད། ཅི་ག་རེ་འབྲི་ཐུབ་གོ་རྒྱུ་རེད། དེ་མོ་ཟིག་ན་འདི་ཕྱག་རྗེས་དང་བླ་ན་མེད་པ་ཟིག་ནོ་གྲྭ་ཚང་རང་གི་ར་ངོས་ཟིན་གོ་གི། དེ་སུ་འདྲ་སུ་ནོ། གྲྭ་ཚང་རང་གི་ཚོགས་ཆེན་ཁྲི་པ་ནས་བཟུང་སྟེ་བླ་མ་དགེ་བའི་བཤེས་གཉེན་རྣམ་པ། དེ་བཞིན་དུ་གྲོགས་རིག་པ་སྨྲ་བ། གང་གི་འདི་མོ་རྒྱབ་སྐྱོར་བླ་ན་མེད་པ་ཡི་ལོག་ཞིག་གི་རྗེས་སུ་ཡི་རང་གི་ནི་ཡིན་ཞེས་བརྗོད་དེ་ཡིན། དེ་གི།